ད་བདེ་མོ། ཨ་བདེ་མོ། ཡ་ངོ་སྤྲོད་ཟིག་ཅི་རེད། ཨོ་ཡ། ངའི་མིང་བསྟན་འཛིན་ཟེར། ང་ལོ་12། ངའི་ཨ་ཕའི་མིང་མཁས་གྲུབ་དང་ཨ་མའི་མིང་ཇུ་ལི་ཟེར། ང་མདོ་སྨད་ཡིན། ང་སྐྱེས་ས་ཁེ་ན་ཌའི་གྲོང་ཁྱེར་ཊོ་རོན་ཊོ་རེད། དེ་ན་མྱི་དང་བོད་པའི་བྱིས་པ་ཞིག་ལ་མཚོན་ན། བོད་སྐད་བཤད་རྒྱུ་དེ་གལ་ཆེན་པོ་རེད། གལ་ཆེན་པོ་རེད། ཞེ་གལ་ཆེན་པོ་རེད། བོད་པའི་བྱིས་པ་ཞིག་ལ་མཚོན་ན་བོད་སྐད་བཤད་རྒྱུ་ནི་ཞེ་གལ་ཆེན་པོ་རེད། བོད་སྐད་ཡག་པོ་བཤད་ཤེས་ན་ཕ་ཡུལ་སོང་དུས་ཞེ་སྐྱིད་གི། ཕ་ཡུལ་གི་མྱི་ཆ་གི་ཁ་བརྡ་ནང་བ་གི། དེ་ནས་བོད་སྐད་བཤད་དུས་ཕ་ཡུལ་གི་མྱི་ཆ་གི་ཞེ་དགའ་གི། དགའ་གི། དེ་ཞིག་བདེན་གི། དེ་ན་ཁྱོད་ཕ་ཡུལ་ར་སོང་དུས་ཨ་ཕ་གཞིས་པེ་ར་ཨ་མ་མ་གཅིག་གཉིས་ཀ་ཁྱོད་བོད་སྐད་བཤད་ཤེས་ནོར་དགའ་ཡོད་གི། དགའ་ཡོད་གི། ཞེ་དགའ་ཡོད་གི། ཨ་ཕ་གཞིས་པེ་ར་ཨ་མ་མ་གཅིག་གཉིས་ཀ་ངས་བོད་སྐད་བཤད་ཤེས་ནོ་ཞེ་དགའ་ཡོད་གི། ཁོང་ནས་ཅི་ཟེར། ངས་བོད་སྐད་བཤད་ནོ་ཞེ་ཡག་གི་ཟེར། ཨེ་དགའ་ད། དགའ་ད། ཞེ་དགའ་ད། དེ་ལས་ཁྱོད་སྐད་རིགས་ཆི་མོ་ཟིག་བཤད་ཤེས། སྐད་རིགས་གསུམ་བཤད་ཤེས། གང་གང་རེད། ཧྥ་རན་ཆི་སྐད་བཤད་ཤེས། དབྱིན་ཇི་སྐད་བཤད་ཤེས། དེ་ནས་བོད་སྐད་བཤད་ཤེས། ཧྥ་རན་ཆི་སྐད་གང་ནས་སྦྱངས། སློབ་གྲྭ་ནས་སྦྱངས་ནི། བོད་སྐད་སུས་བསླབས་ད། ཨ་ཕས་བསླབས་ད། ཨ་མས་བོད་སྐད་བཤད་ཤེས། ཨ་མས་བོད་སྐད་ཙི་གེ་ཟིག་བཤད་ཤེས་གི། གོ་རྒྱུ་ཞེ་གོ་གི། དེ་ན་ཁྱོད་ཕ་ཡུལ་ར་སོང་དུས་བག་ཆགས་ཆེ་ཤོས་ཆི་ཟིག་རེད། བག་ཆགས་ཆེ་ཤོས། ནང་མི་ར་ཉེ་ས་ཕ་ཡུལ་གྱི་མྱི་ཆ་གི་བརྩེ་བ་སྤྲོད་སྟངས་དང་ཁོང་ཚོའི་གཤིས་ཀ་རེད། ཕ་ཡུལ་གྱི་མྱི་ཆ་གི་བརྩེ་བ་སྤྲོད་སྟངས་དང་ཁོང་ཚོའི་གཤིས་ཀ་རེད། ཡ། ཕ་ཡུལ་གྱི་མྱི་ཆ་གི་བརྩེ་བ་སྤྲོད་སྟངས་ཆི་མོ་ཟིག་རེད། ཕ་ཡུལ་གྱི་མྱི་ཆ་གི་བརྩེ་བ་ཞེ་གི་ཆེན་པོ་རེད། ཁོང་ཚོས་ང་ལ་ལེགས་སྐྱེས་ཞེ་གི་མང་སྤྲད་སོང་། ལེགས་སྐྱེས་མང་ཆེ་ཤོས་གསེར་སྐུ་དང་དཔེ་ཆ་རེད། གསེར་སྐུ་དང་དཔེ་ཆ་རེད། སྐུ་ཆི་ཟིག་གི་སྐུ་རེད། སྟོན་པའི་སྐུ། འཇམ་དབྱངས་སྐུ། སྒྲོལ་མའི་སྐུ་དེ་ཚང་མ་རེད། དེ་ན་ཕ་ཡུལ་གྱི་མྱི་ཆ་གི་གཤིས་ཀ་ཆི་མོ་ཟིག་རེད། ཕ་ཡུལ་གྱི་མྱི་ཆ་གི་གཤིས་ཀ། ཕ་ཡུལ་གྱི་མྱི་ཆ་གི་གཤིས་ཀ་ཞེ་གི་ཡག་གི། ཁོང་ཚོ་ཞེ་གི་སྣང་བ་སྐྱིད་པོ་རེད། རྩེད་མོ་ལ་དགའ་བོ། དེ་ནས་གད་མོ་དགོད་རྒྱུ་ཞེ་དགའ་གི། རེད་རེད་རེད། དེ་ན་དེ་ཕ་ཡུལ་ནས་རྩེད་མོ་རྩེས། ཕ་ཡུལ་ནས་རྩེད་མོ་རྩེས་ནི། ནུབ་རྟག་པར་རྩེད་མོ་རྩེས་ནི། རྩེད་མོ་ཅི་ཟིག་རྩེས་ནི། བྲོ་བརྡུང་ནི། གླུ་བླངས་ནི། མཚམས་མཚམས་ཆབ་རྡོ་འཕངས་ནི། མཚམས་མཚམས་ཤོག་སྦག་འཕངས་ནི། གླུ་ལེན་ནི་སུ་གར། ངས། ལབ་གི། དེ་ན་ཆབ་རྡོ་ནི་ཤེས། ཆབ་རྡོ་ཤེས། ཆབ་རྡོ་ཞེ་ཙ། ཞེ་ཙ་གི། ཡ། དེ་ན་ཕ་ཡུལ་དང་ཁེ་ན་ཌ་གཉིས་ཀྱི་བར་མི་འདྲ་བའི་ཁྱད་པར་ཆི་ཟིག། མི་འདྲ་བའི་ཁྱད་པར། ཕ་ཡུལ་ལ་རི་མཐོན་པོ་མང་གི། རྟ་ནོར་ལུག་གསུམ་ཡོད་གི། ཕ་ཡུལ་གྱི་རྩྭ་ཐང་ཞེ་གི་ཆེ་གི། དེ་ནས་ཕ་ཡུལ་གྱི་ཟ་མ་ཞེ་གི་ཞིམ་ག། དེ་ན་ཕ་ཡུལ་གྱི་རི་མཐོ་ཤོས་གང་རེད། ཕ་ཡུལ་གྱི་རི་མཐོ་ཤོས། རི་བོ་ཇོ་མོ་གླང་མ་རེད། འཛམ་བུ་གླིང་གི་རི་མཐོ་ཤོས་རི་བོ་ཇོ་མོ་གླང་མ་རེད། རེད་དེ་ཁྱོད་བདེན་གི། དེ་ན་ཕ་ཡུལ་ནས་རྟ་ཞོན། ཕ་ཡུལ་ནས་རྟ་ཞོན་ནི། རྟ་ཞོན་ནི་རི་མགོ་སོང་ནི། རྟ་ཞོན་རྒྱུ་སླ་མོ་ཟིག་རེད། རྟ་ཞོན་རྒྱུ་ཞེ་ཙ། དེ་ན་ཕ་ཡུལ་གྱི་ཟ་མ་ཞིམ་ཤོས་གང་རེད། ཨོ་ཞིམ་ཤོས། ཨོ་ཡ། ལུག་ཤ། ཞོ། མོག་མོག། སོག་ཤ། ཐུན་ཐུན་འདི་ཚང་མ་རེད། ཞེ་མང་ཡོད་གི། དེ་ན་སོག་ཤ་ཞིམ་གི་རེད། ལུག་ཤ་ཞིམ་གི། ལུག་ཤ་ཞིམ་གི། ལུག་ཤ་མང་ཟིག། ལུག་ཤ་མང་ཟིག། ཟིག་ན། དེ་ན་ཁྱོད་ཕ་ཡུལ་ར་སོང་དུས་སེམས་ཚོར་ཆེ་ཤོས་ཆི་ཟིག་རེད། ཨོ། ང་ཚོ་ཉིན་དང་པོར་ང་ལ་ཐོན་དུས་ནང་མི་ཆ་གི་ར་ཉེ་ས་ཆ་གིས་ལམ་ཁ་ནས་ཁ་བཏགས་བཟུང་ནས་སྒུག་བསྡད་ཡོད་གི། ཁོང་ཚོས་ལམ་ཁ་ནས་ཕྱར་ཁ་ཡེད་བསྡད་ཡོད་གི། ཕྱར་ཁ་ཡེད་བསྡད་ཡོད་གི། ཡ། དེ་ནས་ཨ་ཕ་གཞིས་པེ་ར་ཨ་མ་མ་གཅིག་གཉིས་ཀ་ཐོག་དང་པོར་ཐུག་ནོ་དང་། ཁོང་ཚོས་ཁོང་གཉིས་ལ་ཁ་བྲལ་ནས་ཚུར་ཡོང་དགོས་པ་དེ་ངའི་སེམས་ཚོར་ཆེ་ཤོས་རེད། རེད་རེད་རེད། དེ་ན་ཕ་ཡུལ་གྱི་ཞ་ཡི་ཆ་བོ་བོད་སྐད་བཤད་གི་རོ་རྒྱ་མི་སྐད་བཤད་གི། བོད་སྐད་བཤད་གི། བོད་སྐད་བཤད་གི། རྒྱ་མི་སྐད་བཤད་ནི་ཡོད་གི། མེད་གི། ཚང་མས་བོད་སྐད་བཤད་གི། ཚང་མས་བོད་སྐད་བཤད་གི། ཕ་ཡུལ་ར་དྲན་གི། དྲན་གི། ཞེ་དྲན་གི། སུ་དྲན་གི། མྱི་ཚང་མ་དྲན་གི། མྱི་ཚང་མ་དྲན་གི། ཕ་ཡུལ་ར་འགྲོ་བསམ་གི། ཕ་ཡུལ་འགྲོ་བསམ་གི་ད་རུང་། ཤེས་གི། ཡ། ཤེས་ངར་ད་ཡ་དེ་དེ་གི་ད་ཆོག་ད།